ད་སྔགས་ཀྱི་རྣལ་འབྱོར་ག་རེ་ཡིན་ནའི་ལྷ་ཡི་རྣལ་འབྱོར་དང་འབྲེལ་ནས། རྒྱུད་སྡེ་བཞི་ཀའི་དབང་དུ་བྱས་ན་ཡོངས་དག་བཞི་དང་རྣམ་པར་མཐུན་པའི་ཨ་ནི་ལྷ་ཡི་རྣལ་འབྱོར་བསྒོམས་ནས་འགྲོ་དགོས་ཀྱི་ཡོད་རེད། སྔགས་བླ་མེད་ཀྱི་དབང་དུ་བྱས་པ་ཡིན་ན་ཡོངས་དག་བཞི་དང་རྣམ་པར་མཐུན་པའི་ལམ་བསྒོམ་པ་དེ་གཞི་ལ་བཞག་པའི་ཐོག་ལ་ཨ་ནི་བསྒོམ་བྱའི་བློ་ཡི་སྟེང་ནས་ད་ཁྱད་ཞུགས་ཡ་ཅིག་འོ་ད་ག་འདྲ་ཨ་ནི་རགས་པ་གློ་བུར་བའི་སེམས་ལ་ལས་མི་བཅོལ་བར། རྫོགས་ཆེན་གྱི་གཞུང་ནས་འདི་གསུང་གི་ཡོད་རེད། ཕྱག་ཆེན་གྱིས་འདི་གསུང་གི་ཡོད་རེད། གསལ་སྟོང་འཛིན་མེད་ཀྱིས་འདི་གསུང་གི་ཡོད་རེད། དགེ་ལུགས་ཀྱི་ཨ་ནི་ལྷན་ཅིག་སྐྱེས་པའི་བདེ་སྟོང་དབྱེར་མེད་གསུངས་པ་ཡིན་ན་ད་ག་གང་འགྲོ་བསྡད་ཀྱི་འདུག་ཚང་མ་གཅིག་པ་རེད་ཤག་འོ་དེ་འདྲ་ཡིན་དུས་དེ་འདྲ་འདྲ་བོའི་ད་ག་ད་གཉུག་མ་ཕྲ་བའི་བློ་ཞིག་མོས་པ་ཡིད་བྱེད་ཀྱིས་ཕར་གསལ་བཏབ་ནས་དེ་ཡི་སྟོང་ཉིད་བསྒོམས་ནས་དེ་ལྟ་བུའི་ད་སྟོང་ཉིད་བསྒོམས་པའི་ཡུལ་ཅན་ཁྱད་པར་བ་གཅིག་གི་སྟོང་ཉིད་བསྒོམས་པའི་ད་མོས་པ་ཙམ་གྱི་ཐོག་ནས་མོས་པ་ཚུན་ཆད་ཀྱི་ཐོག་ནས་དེ་འདྲ་འདྲ་བོའི་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་གི་ཐོག་ནས་འགྲོ་ཡ་དེ་ད་རྣལ་འབྱོར་བླ་མེད་ཀྱི་འགྲོ་སྟངས་རེད་ཤག་ད་འདིའི་སྒང་ལ་རྫོགས་ཆེན་དང་ཕྱག་ཆེན་དང་ཨ་ནི་གསལ་སྟོང་ཟུང་འཇུག་དང་ཚང་མ་ལོག་ད་ཕལ་ཆེར་དགོངས་པ་གཅིག་དང་དབྱངས་གཅིག་གི་བཟོ་འདྲ་ཅིག་རེད། ཨ་ནི་ཁ་སང་དང་རྟགས་གསལ་བཏང་ཡག་གི་རང་སྟོང་དང་གཞན་སྟོང་གསུངས་བསྡད་ཡག་དེ་ཡུལ་གྱི་འོད་གསལ་དེ་སྒང་ལ་རང་སྟོང་སྒང་ལ་གསུང་རྒྱུ་རེད། རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་གསུང་ནང་ལ་དེ་ཡོང་གི་འདུག་བ། འོ་དེ་གསལ་པོ་ཤར་རེད། ད་སྒོམ་བྱེད་ཀྱི་ཡུལ་ཅན་འོད་གསལ་དེ་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཐོག་མ་དང་ཐ་མ་མེད་དེ་ངས་ཨ་ནི་ག་ས་དེ། ཀུན་ཏུ་བཟང་པོ་ཀུན་བདག་ཉིད་ཟེར་ནས་གསུངས་པ་ནང་བཞིན་གྱི་ད་ཐོག་མ་དང་ཐ་མ་མེད་པ། རང་གི་ངོ་བོ་ལ་དྲི་མས་བསླད་མ་མྱོང་བ། འོ་བདེ་གཤེགས་སྙིང་པོ་གསུངས་ནའི་འགྲིག་གི། འོ་ད་ག་ད་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གསུང་ཡ། འདི་འདྲ་རེད། མཐར་ཨེ་ནི་སངས་རྒྱས་ཀྱི་ས་ལ་ཡ། འདུས་བྱས་སུ་གྱུར་པའི་ཨེ་ནི་ངོ་བོ་ཉིད་སྐུ་སྒྲུབ་ཡ། དུས་འཁོར་སྐབས་ནས་ཡིན་ན་དག་པའི་སྐུ་ཟེར་ཡ་སྒྲུབ་ཡ། འོ་སྐུ་གསུམ་གང་ལ་ལྡན་སའི་གཞི་དེ་དག་པའི་སྐུ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་ད་འདི། ད་བདེ་གཤེགས་སྙིང་པོ་གསུངས་ནས་ད་རྩ་བ་ཐུག་ས་དེ་སྒང་ལ་རེད་ཤག་འོ་དེ་འདྲ་ཅིག་རེད། འོ་དེ་འདྲ་རེད་པས་ད། སྟོང་ཉིད་རྟོགས་པའི་བློ་ཁྱད་པར་བ་གཅིག་གིས་ཨེ་ནི་སྟོང་ཉིད་རྟོགས་པ་མོས་པ་ཚུན་ཆད་ཀྱི་ཐོག་ནས་གསལ་བཏབ་ནས་དེ་ཉིད་ད་ལྷར་བསྒོམས་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ད་རང་གི་གོ་འཕང་ཨེ་ནི་ཐོབ་དང་མ་ཐོབ་ཟེར་ཡ་དེ་ཨེ་ནི་དག་པའི་ཞེན་བྱེད་པའི་བྱང་ཆུབ་ཀྱི་སེམས་ཡོད་མེད་ཁོ་ནའི་རྗེས་སུ་འགྲོ་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་ཟེར་ཡ་དེ་ཅིག་ད་ཉིན་རེ་བཞིན་དུ་ད་བསམ་བློ་བཏང་ཅིག་བློ་དེའི་ཕྱོགས་སུ་ཕར་འདྲིས་པར་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་རྗེ་བཙུན་བྱམས་མགོན་གྱིས་བྱམས་སྨོན་ནང་ལ་གསུངས་པ་ནང་བཞིན། ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནས་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། ཨ་ནི་སྐྱེས་བུ་ཆུང་འབྲིང་གི་པའི་ལམ་སྒོམ་ཡག་གི་བསྒྲུབ་བྱ། ཨ་ནི་མངོན་མཐོ་དང་ངེས་ལེགས་ཟེར་དེ་ཚོ་གྲས་བྱང་ཆུབ་སེམས་སྒོམ་ན་དེས་ཨ་ནི་པའི་བདེ་བླག་དེའི་དེ་བདེ་བླག་ཏུ་ཐོབ་ཐུབ་ཡག་ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལབ་དུས་རང་རྒྱུ་མཚན་དུ་བྱས་ཏེ་སྡིག་སྤོང་དགེ་སྒྲུབ་བྱེད་ཀྱི་འདུག་ག་བྱང་ཆུབ་སེམས་སྦྱོང་གི་ཉམས་ལེན་བྱས་ཡོང་དུས་གཞན་རྒྱུ་མཚན་དུ་བྱས་ཏེ་གཞན་ལ་གནོད་པ་མི་བྱེད་ཡ། སྲོག་མི་གཅོད་ཡ། མ་བྱིན་ལེན་མི་བྱེད་ཡ། ཨ་ནི་བཙན་གཡེམ་མི་བྱེད་ཡ་ལ་སོགས་པ་འདིའི་དེ་ཡོང་བསྡད་ཀྱི་འདུག་ག་ས་ད་དེ་རླབས་ཆེ་ཆུང་ཞེ་པོ་ཤོར་འགྲོ་བ། འདི་འདྲ་ཡིན་དུས་ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནས་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་ཡ་དེ་རེད། འོ་ད་དེ་ལྟ་བུའི་ནི་བསམ་པ་དེ་ད་སྔོན་ལ་ང་རང་ཚོས་ད་ནམ་རྒྱུན་ནས་སངས་རྒྱས་ཆོས་ཚོགས་མ་བཏོན་བྱས་བློ་འདི་སྦྱང་གི་ཡོད་རེད། ཨ་ནི་ད་བྱང་ཆུབ་སེམས་ཟེར་ཡ་འདི་འཕྲལ་དུ་བདེ་བ། ཕུགས་ལ་ཕན་པ། རང་སྐྱིད་པ། རོགས་སྐྱིད་པ། ག་ད་པའི་འདི་ཕྱི་གཏན་འདུན་གྱི་སྙིང་པོ་སྒྲུབ་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་དག་པའི་ཞེན་བྱེད་པའི་བྱང་ཆུབ་སེམས་སྒོམ་ཡག་འདི་ཁོ་ན་རེད། ཨ་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་འདྲ་ཡིན་དུས། དེ་ལྟ་བུའི་ད་ཕན་ཡོན་དྲན་པའི་སྒོ་ནས་སེམས་ལ་ཡག་པའི་སྤྲོ་ཤུགས་སྐྱེད་བྱས། ད་ང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་དེ་འདྲ་ཅིག་གི་ད་ཆོས་ཉམས་སུ་ལེན་ཡག་གི་གོ་སྐབས་ཡོད་བསྡད་པ་འདིའི་སྐབས་ལ། ད་ངས་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ལྷག་པ་ཅིག་གི་ད་ཆོས་ཉམས་ལེན་བྱ། སངས་རྒྱས་བཅོམ་ལྡན་འདས་དངོས་བྱོན་ནས་བདེ་བླག་གསུང་ཡག་ཡོད་མ་རེད། བྱང་ཆུབ་སེམས་ཟེར་ཡག་གི་གྲོགས་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་རེད། འོ་ད་དེ་ལྟ་བུའི་ད་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་ཐར་པ་ངོ་སྤྲད། ངེས་ལེགས་ངོ་སྤྲད། ཐམས་ཅད་མཁྱེན་པའི་གོ་འཕང་ངོ་སྤྲད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཡོད་པ་ཡིན་དུས་ཙང་ནས་འཚང་རྒྱ་རུང་ཡིན་པ་ཅིག་བློ་ལ་ཤར། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་རང་དང་རང་འདྲ་བ། སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་དེ་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་པའི་སླད་དུ་བདག་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་བྱས་ཏེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་ ད་འགྲོ་བའི་དོན་བྱེད་པར་གྱུར་ཅིག་སྙམ་པ་ཅིག་ད་དེ་མ་གཏོགས་ད་སྲོག་གི་པའི་དགོས་དོན་རུ་ཁོ་ཕན་པ་གྲུབ་ཐུབ་ན་ཨེ་ནི་སྲོག་གི་དགོས་དོན་རེད། ལྷག་པར་དུ་ཡང་ང་ཚོ་མི་ལུས་ཐོབ། ཨེ་ནི་སངས་རྒྱས་ཀྱི་ཆོས་ཐེག་ཆེན་གྱི་ཆོས་དེ་འདྲ་ཞིག་དང་མཇལ་བའི་སྐབས་དེ་ལ་ད་གཞན་དོན་བསྒྲུབ་ན་ཨེ་ནི་སྲོག་འཚོ་བའི་དགོས་དོན་ཚང་བ་རེད། རང་དོན་གཅིག་པུ་བསམ་བློ་བཏང་བསྡད་ན་དུས་ད་ལྟ་བར་དུ་རང་དོན་བསམ་བློ་བཏང་བསྡད་ནས་ཁ་ཐུབ་དེ་ལས་མ་བྱུང་བ། ད་ད་ཆ་བློ་དེ་བསྒྱུར་ནས་བདག་ཏུ་འཛིན་པའི་ལྡོག་ཕྱོགས་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡ། རང་གཅེས་འཛིན་གྱི་ལྡོག་ཕྱོགས་གཞན་གཅེས་འཛིན་གྱི་བློ་བསྒོམས་ནས། ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཅི་ནས་ཀྱང་ཐོབ་པར་ཤོག་ཅིག་སྙམ་པ་དང་བཅས་ཏེ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཚིག་རྐང་རྫོགས་པ་དང་ཨེ་ནི་རང་གི་ཐུགས་རྒྱུད་ལ་ཡང་ཡོད་བསྡད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་མ་ཉམས་པ་ཞིག་ཡོད་པ་ཡིན་ན་འདི་གོང་ནས་གོང་དུ་འཕེལ་སོང་སྙམ་པ་ཅིག་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྔ་ཐོབ་མ་མྱོང་བ་ཞིག་ཡིན་པ་ཡིན་ན་ད་སྡོམ་པ་གསར་དུ་ཐོབ་ཡག་དེ་ཡོད་མ་རེད། དེ་ཡིན་ནའི་པའི་སྨོན་ལམ་ཡག་པོ་ཞིག་བརྒྱབ་བྱས། འོ་ཨེ་ནི་རིང་པོ་མི་ཐོགས་པར་ཨེ་ནི་སྨོན་སེམས་བསྐྱེད་ནས་ཨེ་ནི་འཇུག་སྡོམ་བཟུང་བྱས་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་སློབ་པ་ཅིག་ནམ་ཞིག་འོང་། ད་མྱུར་དུ་ཡོང་བར་ཤོག་བྱེད་ཀྱི་ཡིན་བསམ་པའི་སེམས་ཤུགས་བསྐྱེད་བྱས་ཨེ་ནི་སྨོན་ལམ་རྒྱབ་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ད་བྱས་ན་སྨོན་ལམ་འདི་སྐྱོན་ཤོག་ཨ། རྗེས་ཟློས་གནང་ཤོག་ཨ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་གྱུར་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། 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 འོ་ཡ། ད་དེ་གི་སྨོན་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་ཡ་དེ་གྲུབ་པ་བྱས། ད་མར་ཞུ་ཞིག། འོ་ད་སྤྱོད་འཇུག་ནས་གསུང་ཡ་དེ་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཅེས་གསུངས་བཞག་དེ་བསམ་བློ་ཡག་པོ་ཞིག་བཏང་ན་དེ་རེད་འདུག་བ། ད་བྱང་ཆུབ་སེམས་དེ་གཞན་ཕན་གྱི་བློ་མཐའ་ཡས་པ་ཅིག། ད་དེ་འདྲའི་གི་བློ་ཅིག་ཞོགས་ཀས་གཉིད་སད་པ་ད་ག་དེ་བསམ་བློ་ཞིག་བཏང་། ཨ་ནི་ཉིན་རེ་བཞིན་དུ་ཡང་ཡང་དྲན་པ་བྱས། རང་ཨ་ནི་ནུབ་མོ་མར་ཉལ་བའི་ཁ་ཐུག་ལ་ཨ་ནི་བྱང་ཆུབ་སེམས་ཀྱི་བསམ་བློ་དང་དྲན་པ་བྱས། འདུག་བྱས་ནས་ཕར་གོམས་འདྲིས་བྱེད་ཀྱི་ཡིན་ན། ཨ་ནི་རིམ་པས་རིམ་པས་ཀྱི་རྨི་ལམ་ཚུན་ཆད་ལ་ཡང་བློ་དེ་ཡོང་ཐུབ་ཡག་ཅིག། ད་འདུག་བྱས་ནས་ཇི་ཙམ་བློ་དེ་ལ་ཉེ་བའི་ཚོད་ཀྱིས་ཨ་ནི་རང་གི་བློ་ལ་འགྱུར་བ་ཐེབས་ཐུབ་ཡག་ཅིག། དེ་ནས་ནི་དེ་འདྲ་ཡིན་དུས་ཐོག་མར་བྱང་ཆུབ་སེམས་ཉམས་འོག་ཏུ་གོ་བ་ཆགས་པ་བྱས། བྱང་ཆུབ་སེམས་གོ་བ་ཆགས་ལས་སླ་པོ་རེད། དེ་ནས་ཉམས་འོག་ཏུ་ཆུད་པ་བྱས། དེ་ནས་རྩོལ་བཅས་ཀྱི་མྱོང་བ་བཏོན། དེ་ནས་རྩོལ་མེད་ཀྱི་མྱོང་བ་བཏོན་ནས་ཨ་ནི་བྱང་ཆུབ་སེམས་དཔའ་འགྱུར་ཐུབ་ཡག་ཅིག་འགྲོ་སྟངས་འདི་ཡིན་པ་རེད། འོ་དེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་རྒྱབ་འགྱུར་མ་བྱས་པ་བྱས་བྱས། ཨུ་ཚུགས་བརྒྱབ་ནས་སྟོང་པ་ཉིད་ཀྱི་ལྟ་བ་དེ་བློ་སྦྱང་དགོས་པ་རེད། ད་དེ་དཔེ་ཆ་བལྟས་ན་མ་གཏོགས་ཤེས་མ་རེད་པ། དབུ་མའི་གཞུང་དེ་ཚོ་བལྟས། ཨེ་ནི། བློ་རྣོ་བ་ཅིག་ན་དབུ་ཚད་སེང་གེ་འཇིགས་ནུས་ཟེར་དེའི་ཐོག་ནས་ཨེ་ནི་དབུ་མའི་ལྟ་བ་སྦྱང་དགོས་པ་རེད། ཨེ་ནི་ཐོག་མར་ཐོས་བྱུང་གི་གོ་བ་བཙལ། དེ་ནས་བསམ་བྱུང་གི་ངེས་པ་སྐྱེས། དེ་ནས་གོམས་འདྲིས་བསྟེན་ནས་ཨེ་ནི་གོམས་པ་མངོན་དུ་གྱུར་པའི་ཁ་ཐུག་ལ་ཨེ་ནི་བི་གའི་ད་སྟོང་ཉིད་ལ་སྒོམ་བྱུང་གི་ཨེ་ནི་ སྟོང་ཉིད་རིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་ཨེ་ནི་སྦྱོར་ལམ་ཡང་སླེབས་ཡོང་གི་འདུག་ག། བྱས་ཙང་ད་འདི་ཨུ་ཚུགས་བརྒྱབ་ན་ཡོང་ཐུབ་ཡག་ཅིག་རེད་བ། ཡོང་མ་ཐུབ་ཡག་ཅིག་མ་རེད་ད། ད་ང་ཚོ་ལྷ་ཡི་སྒོམ་བཟླས་བྱེད་ཡག་གི་བཟོ་འདྲ་བོ་ཅིག་རྩ་རླུང་ཐིག་ལེ་སྒོམ་ཡག་གི་བཟོ་འདྲ་བོ་དེ་ཚོ་ཚང་མ་ལོ་དེ་འདྲ་ཅིག་འགྲུབ་ཡག་གི་དོན་དག་ལ་ཡ་འགྲོ་དགོས་པ་རེད། དེ་འདྲ་ཅིག་སྒང་ལ་འགྲོ་དགོས་པ་རེད་མ་གཏོགས་ཁོ་ར་གདམས་ངག་མན་ངག་ཁོལ་ཕྱུང་རུ་གཅིག་པོ་སྒང་ལ་ཕྱིན་པ་ཡིན་ན་རླབས་ཆེན་པོ་ཡོང་ཐུབ་ཀྱི་མ་རེད། འོ་ད་སྤྱི་ཡི་འགྲོ་སྟངས་རུ་དེ་ཐིག་དུ་མ་སོང་ནས་ཡག་པོ་ཞིག་བརྒྱབ་བྱས། ཨེ་ནི་དེའི་ཐིག་འདི་སྒང་ལ་སླེབས་ཡག་གི་ཨེ་ནི་ཆ་རྐྱེན་རུ་ད་ཅིག་སྒོ་གང་ས་ནས་ཨེ་ནི་དེ་ཚུར་སྣོན་པ་བརྒྱབ་ནས་འགྲོ་ཡག་དེ་གལ་ཆེན་པོ་འདུག་ག། འོ་དེ་འདྲ་ཞིག་རེད། ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ཙ་ནས། ཨོཾ་ཟེར་ཡག་དེ་གིས་ཨ་ཨུ་མ་བྱས་ནས་ལུས་ངག་ཡིད་གསུམ་མཚོན་པ་བྱས། ལུས་ངག་ཡིད་གསུམ་དུ་བརྟེན་ནས་བཏགས་པའི་ང་རང་བཞིན་གྱིས་གྲུབ་མེད་པ་དེ་ཡིན་དུས་ཨོཾ་སུམ་བྷ་ཝ་ཤུདྡྷོ་ཟེར་ཡག་དེ་བྱས། དེ་འདྲའི་གི་ལུས་ངག་ཡིད་གསུམ་དེ་ག་ཡང་རང་བཞིན་གྲུབ་པས་སྟོང་པ། སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ། མདོར་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་ལ་སྒོམ་པ་རེད། ད་དེ་བསམ་བློ་བཏང་དགོས་རེད་ད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། ལས་ལས་ཀྱང་ནི་སྐྱེ་བ་ཡིན་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཐག་བཅད་ནས་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་གང་ཟག་དང་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་དེ་ཐམས་ཅད་རང་བཞིན་གྲུབ་པས་སྟོང་པ་ལ་ཡང་མཉམ་པར་བཞག་བསམ་བློ་ཞིག་བཏང་། ད་དེ་འདྲ་འདྲ་བོའི་ཆོས་ཐམས་ཅད་དབུ་མ་བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེ་ན་བདག་ནི་ཡོད་མ་ཡིན་གསུངས་པ་ནང་བཞིན་བྱས་ནས། ཨ་ནི་ང་ཟེར་ཡ་དེ་གིས་མཚོན་པའི་ཨ་ནི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། མཐར་གཏུགས་ན་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོ་བོའི་སྒོ་ནས་གཏན་ནས་གྲུབ་མེད་བསྡད་པ་ཅིག་གི་བློ་ཐག་བཅད། དེ་འདྲའི་གི་ད་གནས་ལུགས་ལ་མ་དག་པའི་མོས་པ་ཚུན་ཆད་བྱས་ནས་དེ་འདྲ་འདྲ་བོའི་ད་བློ་དེ་ཉིད་ཨེ་ནི་ཚེ་དཔག་མེད་ཀྱི་ད་སྔོན་ལ་པདྨ་དང་ཟླ་བའི་སྟེང་ལ་ཡི་གེ་ཧྲཱིཿ་ཡིག་དམར་པོ་ཞིག་བྱས། དེ་ཡོངས་སུ་གྱུར་པ་ལས་ཚེ་དཔག་མེད་ཞལ་གཅིག་ཕྱག་གཉིས་ཕྱག་ན་ཚེ་བུམ་བསྣམས་བཞུགས་པ་དེ་འདྲ་ཅིག་ལ་བསྐྱེད་ཅེས་གསུངས། ད་རང་ཉིད་ལྷར་མ་བསྐྱེད་ན་རང་གི་སྤྱི་བོ་ལ་ཡ། སྔོན་ལ་སྟོང་ཉིད་བསྒོམ། ད་སྟོང་ཉིད་བསྒོམས་པའི་ཨེ་ནི་གཟུང་རྣམ་འདི་རང་གི་སྤྱི་བོ་ལ་ཡ་ཨེ་ནི་ཚེ་དཔག་མེད་ཞལ་གཅིག་ཕྱག་གཉིས་པ་དེ་འདྲ་ཅིག་ཕར་གསལ་བཏབ་བྱས། ཨོ་འདུག་སེ་དགོངས་པ་བཞེས་ཤོག་ང་རང་ཚོའི་ལུས་འདི་འབྱུང་བ་ལྔ་ལས་གྲུབ་བསྡད་པ་ཅིག་ནམ་མཁའ་ཟེར་ནས་ས་ཆུ་མེ་རླུང་ནམ་མཁའ། ནམ་མཁའ་དེ་གཙོ་བོ་བུ་ག་ནམ་མཁའ་རེད་ཤག་ཨོ་དེ་ལྟ་བུའི་ད་འབྱུང་བ་ལྔ་ལས་འདུས་བསྡད་པ་ཅིག་གི་འབྱུང་བ་ལྔ་འདུས་ཀྱི་ད་གཟུགས་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོའི་ད་ནང་གི་འབྱུང་བ་ཕྲ་བ། ཤིན་ཏུ་ཕྲ་བ། རགས་པ་གསུམ་ཕྱེ། ད་ཕྱིའི་འབྱུང་བ་ལས་དེ་བཞིན་དུ་ད་རགས་པ་དང་ཕྲ་བ་ཕལ་ཆེར་བྱུང་བ་རེད། ཤིན་ཏུ་ཕྲ་བ་དེ་བཤད་ཐུབ་ཡ་ཡོད་མ་རེད། བྱས་ད་འདུག་བྱས་ནས་གང་ལྟར་ཕྱི་ནང་གི་འབྱུང་བ་དེ་དེ་འབྲེལ་བ་ཅིག་ཡོད་བསྡད་པ་ཅིག་ང་རང་ཚོའི་ལུས་འབྱུང་བ་ལྔ་ལས་གྲུབ་བསྡད་པ་དེ་དང་ཕྱིའི་འབྱུང་བ་ལྔ་ལ་འབྲེལ་བ་ཡོད་བསྡད་པ་ཡིན་དུས་ཙང་ནས་ད་ཚེ་དཔག་མེད་ཀྱི་ཐུགས་ཀའི་ཕྱག་མཚན། ཐུགས་ཀའི་ཨེ་ནི་སྔགས་འཁོར་ལས་འོད་ཟེར་འཕྲོས་ཏེ་ཨེ་ནི་འབྱུང་བ་ནམ་མཁའི་བཅུད་ཐམས་ཅད་འོད་དང་བདུད་རྩི་ལྗང་གུའི་རྣམ་པ། འབྱུང་བ་རླུང་གི་བཅུད་ཐམས་ཅད་འོད་དང་བདུད་རྩི་སྔོན་པོའི་རྣམ་པ། འབྱུང་བ་མེ་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་དམར་པོ། ཁ་སང་ངས་ཁ་ནོར་སོང་། འབྱུང་བ་རླུང་གི་བཅུད་ཐམས་ཅད་འོད་དང་བདུད་རྩི་སྔོན་པོ། མེ་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་དམར་པོ། ཆུ་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་དཀར་པོ། ས་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་སེར་པོའི་རྣམ་པ་ལ་ཚུར་བྱུང་སྟེ་ཨེ་ནི། ཕྱག་ག་སོགས་དེ་ཐུགས་ཀའི་སྔགས་ཕྲེང་ལ་སྔགས་འཁོར་ལ་ཐིམ། དེ་ལས་མར་བདུད་རྩིའི་རྒྱུན་བྱུང་། ཨེ་ནི་ཁྱེད་རང་སློབ་མ་རྣམས་ཀྱི་ལུས་ལ་མར་འབྱུང་བ་ལྔ་ཡི་དཔེ་བཅུད་རུ་ཟེར་ནས་མི་འདུག་འབྱུང་བ་ལྔ་ཡི་དཔེ་ནུས་པ་དཔེ་ཕྲ་བ་དེ་དེ་མར་རང་གི་ལུས་ལ་མར་ཞུགས་ནས། རང་གི་ལུས་ཀྱི་འབྱུང་བ་ཤིན་ཏུ་ཕྲ་བ་དེ་ཡར་གསོས། དེའི་འབྱུང་བ་ཕྲ་བ་དེ་ཡར་གསོས། དེའི་འབྱུང་བ་རགས་པ་དེ་དེ་ཡར་བརྟན་པོ་དང་གསོས་བྱས། ཨོ་ཨེ་ནི་སྲོག་གི་རྟེན། ཨེ་ནི་འབྱུང་བ་ལྔ་འདུས་ཀྱི་ལུས་རྟེན་འདི་ཨེ་ནི་རིང་དུ་གནས་ཡག་ཅིག་གི་སྐལ་བ་ཅན་དུ་གྱུར་སོང་སྙམ་པའི་མོས་པ་གནང་ཤོག་ཨ། འོ་ད་ད་གིན་ལབ་པ་ནང་བཞིན་བྱས་ནས་ང་རང་ཚོ་སངས་རྒྱས་པའི་ཆོས་འདི་སློབ་སྦྱོང་བྱས་ནས་ཨེ་ནི་བོད་ཀྱི་ཆོས་ཀྱི་གོ་རྟོགས་སྤེལ། ཨེ་ནི་ཇི་ཙམ་གྱི་གོ་རྟོགས་ཆེ་རུ་ཕྱིན་པ་དེའི་ཚོད་ཀྱིས་སེམས་རྒྱུད་འདུལ་ཡག་ལ་ཨེ་ནི་ནུས་པ་ཆེ་ཡོད་རེད། ཕན་ཐོགས་ཡོད་རེད། ཇི་ཙམ་གྱི་སེམས་རྒྱུད་འདུལ་བའི་ཚོད་ཀྱིས་སེམས་སྐྱིད་པ་ཡོང་གི་རེད། སེམས་སྐྱིད་པ་བྱུང་ན་ལུས་བདེ་བ་ཡོང་གི་རེད། མི་ཚེ་རིང་བ་ཡོང་གི་རེད། གྲོགས་པོ་མང་བ་ཡོང་གི་རེད། ཨེ་ནི་ཡག་པོ་འདུག་ག་ཤེས་སོང་ང་། སེམས་སྐྱིད་པོ་མེད་པ་བྱས། སེམས་འཁྲུགས་བྱས་བསྡད་པ་ཡིན་ན་ལུས་མི་བདེ་བ། ཚེ་ཐུང་བ། ཨ་ནི་རོགས་པ་ཚོ་དེ་རྒྱག་རེས་ཤོར་བསྡད་དགོས་ཅིག་ཨ་ནི་ཡག་པོ་གང་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་བྱས་ཆོས་བྱས་ཟེར་མཁན་དེ་བདེ་སྐྱིད་རྩ་བ་ཐུག་བསྡད་ཀྱི་ཡོད་རེད། སོ་སོའི་བདེ་སྐྱིད་ཀྱི་དོན་དག་རེད། ཤེས་སོང་ང་། ཨ་ནི་ལྷག་པར་དུ་ཡ་དེ་སློབ་ཕྲུག་ཁྱེད་རང་ཚོ་ཕོ་མོ་ཚོ་ད་ང་ཚོ་བོད་པའི་ཅིག་མི་རབས་རྗེས་མའི་ད་ག་ད་བསམ་བློ་བཏང་ས་དང་རེ་བ་རྒྱག་ས་དེ་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་ཨ་ད་ཅིག་སློབ་སྦྱོང་བྱས་པའི་ཁ་ཐུག་ནས་ཅིག་ལྷག་བསམ་གྱི་འདུན་པ་སྐྱེ་ཡ། ད་དེ་གལ་ཆེན་པོ་རེད། དེ་ནང་བཞིན་གྱི་ཨ་ནི་ཉིན་རེ་བཞིན་དུ་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙ་ཨ་ནི་བགྲང་ཡག་དེ་རིག་པ་གོང་ནས་གོང་དུ་འཕེལ་ཡག་ལ་ཕན་ཐོགས་ཤ་ཡོད་རེད། ང་རང་ཆ་བཞག་ནས་སྔ་མོ་ཆུང་ཆུང་སྒང་ནས་ཨ་ར་པ་ཙ་བགྲང་བསྡད་ཀྱི་ཡོད། དེ་དུས་ཀྱི་དོན་དག་ཡང་ཤེས་ཀྱི་ཡོད་མ་རེད། ཞིབ་པོ་ཞིབ་པོ་ཆོས་ལ་རྒྱུ་མཚན་མཐོང་བའི་ཡིད་ཆེས་ཟེར་མཁན་ཡོད་མ་རེད་དེ། ཨ་ར་པ་ཙ་བགྲང་བསྡད་ཀྱི་ཡོད་རེད། ཤེས་སོང་ང་། འདི་ཏན་ཏན་རིག་པ་ལ་ཡང་ཕན་གྱི་ཡོད་བཟོ་ཞིག་འདུག་ག་ཙ་དེ་འདྲ་ཡིན་དུས་ཙ་ནས་ཁྱེད་རང་ཚོས་ཨ་ར་པ་ཙ་ཡག་པོ་བགྲང་། འོ་གཞན་ད་ག་རེད། ད་ང་རང་ཚང་མ་ལོ་དངོས་གནས་ཅིག་ད་དེ་རིང་ཁ་སང་དུས་ཚོད་ལ་ཡ་བོད་ལོ་རྒྱུས་ཀྱི་ནང་ལ་ཧ་ལམ་ད་ལོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་རིང་ཁ་སང་དཔེ་གཉན་འཕྲང་གི་དུས་ཚོད་ཅིག་ང་ཚོ་འཁེལ་བསྡད་ཡོད་རེད། དུས་ད་ལྟ་བར་དུ་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་གི་སྙིང་སྟོབས་ཕྱུག་ཡོད་མ་རེད། ལྷག་བསམ་ཕྱུག་ཡོད་མ་རེད། དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་རི་བཙུགས་པ་ནང་བཞིན་བྱས་ནས་བསྡད་འདུག་ག་ས་ད་དེ་རིང་ཁ་སང་རྒྱ་རིགས་ནང་ནས་ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་བྱེད་མཁན། དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཆ་བཞག་ནས་ཅིག་འདི་ངས་ད་གིན་ལབ་པ་ནང་བཞིན་བོད་ཀྱི་ཅིག་ཆོས་དང་རིག་གཞུང་དང་ཅིག་དེ་འདྲའི་གི་ཤེས་ཡོན། མིའི་སེམས་ཁམས་རིག་པ་དང་དེ་ཚོའི་ཤེས་ཡོན་ཐོག་ལ་ཡ། མི་ཤེས་ཡོན་ཅན་ཨ་ནི་ཚན་རིག་པ་ཐེ་བའི་ཤེས་ཡོན་ཅན་མང་པོ་ཅིག་གིས་དོ་སྣང་གསར་པ་བྱེད་བསྡད་ཡག་གི་དུས་ཚོད་ལ་འདུག་ག་ས་དེ་འདྲ་ཡིན་དུས། སོ་སོའི་ལག་པར་ཡོད་བསྡད་པའི་ནོར་བུའི་བཟོ་འདྲ་དེ་རིན་ཐང་ཅན་ཡིན་པ་ཅིག་ངོ་ཤེས་པའི་ཐོག་ལ་འདི་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་ཡོན་བདག་པོ་རྒྱག་ཟེར་ཡག་དེ་ཨམ་ཕྲག་ནང་བཅུག་ཡག་ཡོད་མ་རེད། སོ་སོས་སློབ་སྦྱོང་བྱས་ནས་སེམས་ལ་འཇགས་པ་ཞིག་དགོས་རེད། ཤེས་སོང་ང་། འདུག་བྱས་ཨ། ད་ཕྱིན་དེ་ཡན་ཆད་ཀྱིས་ད་དེ་རིང་ཐེངས་འདིའི་ཆོས་འབྲེལ་ལེགས་པར་ཟིན་ནས། ཨ་ནི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།